འོ་ཡ། བཀྲ་ཤིས་བདེ་ལེགས། མོན་མི་མང་ཡོངས་རྫོགས་ཤིག་ངས་བཀྲ་ཤིས་བདེ་ལེགས་ངས་ཞུ་དུ་ཤོག་དེ་ཞིག་ངས་ཡོད་ཚུལ་ཡར་ཞིག་ད་སིང་ལ་ད་ནང་འཕྲོད་བསྟེན་སྐོར་ག་ད་སྟོབས་ཆེ་ག་ཡ་ཤེས་འོ་བཟོ། འོ་ཅིག་སྤྱོད་ལམ་ག་ཡ་ཡག་པོ་བཟོ། ཅིག་རང་སྤྱོད་ལམ་ཨུ་དིན་བསྟེན་ན་ཅིག་རང་ལུས་པོ་ག་ཨ་ཡ་གནོད་དུ་འབུར་ཨ་ཡ་ཧིན་འབུར་ཉེ་མེ་ལོང་ཁ་སྣ་ཅིག་སྐེད་པ་ཅིག་གོག་པའི་ན་ཚ་ཚུགས་སྐོར་ག་ཅིག་ངས་གཡོར་གྱི་ཡར་ཞུས་ཉོ་ནོ། དེ་ཞིག་ངས་ཅིག་འུ་ན་ཚ་པ་ནང་ཅིག་དེ་ཧོང་གོ་དང་རྒྱུ་ཅིག་གོ་མ་གོ་མ་ཉོ་ཅག་དང་ལུས་པོ་ག་ཅིག་ཁེ་དོན་མོ་ག་དེ་འདི་ཡིན་བསམ། ཅིག་ཨུ་མུ་སྐོར་ག་ངས་ཅིག་ཞུས་བསམ་མོ་ནོ། གོ་མ་ཉན་ན་ད་ཨ་དང་སི་ལི་པིང་ཅིག་དེའི་རྗེས་ནས་རྗེས་ཅིག་གོ་མ་འདི་གའི་མུ་མཐུད་ནས་ཅིག་རང་ལུས་པོ་ག་ག་ཡ་ག་ཡ་གནོད་དུ་ནམ། ཨུ་ཚུགས་སྐོར་ག་དེའི་རྗེས་ཅིག་ནས་རྗེས་ཅིག་སིང་གི་ལ་ད། ག་ཡ་ག་ཡ་ཉལ་འོ་སུ་ན་ཉལ་སྟངས་སྐོར་ག་ཅིག་ཨུ་དིན་སྐོར་ག་ངའི་སྣ་ཁ་གསུམ་སྔོན་དོན་དེ་ཅིག་ཞུས་བསམ་མོ་ནོ། ད་གཙོ་བོ་གཙོ་བོ་ཅིག་མིག་ལུས་པོ་ཉོ་ཅིག་ག་ཅིག་ད་བདེ་ཐང་ཉོ་ཅིག་ད་མི་མཁས་པ་སན་ཏིས་སུ་ཡིན་དིང་ནས་ན་ཅིག་རང་ལུས་པོ་བདེ་ཐང་ནི་སྐྱིད་པོ་ཅིག་ལུས་པོ་ཅིག་ཉོབ་ཏོ་མུ་ནུ་སེམས་ཉོབ་ཏོ་མུ་ནུ་དེ་གོ་གོ་ན་ཅིག་གོ་མ་སྐོར་ག་ཅིག་ཡིན་གཅིག་མིན་གཅིག་ལོང་ནོ་མོ་རུ་ཉེ། གོ་མ་སྐོར་ག་གཏམ་བཤད་ཡག་ཏོ་མོ་རུ་ཉེ། གོ་མ་སྐོར་ག་ཅིག་ཊོ་ཕིག་ལོང་ཡག་ཟེར་ཅིག་མ་ཆོ་དོ་མོ་རུ་ཉེ་ཞུས་ཀྱིན་སིག་ལ་ཉེ་ན། གོ་མ་ཉོ་ཅིག་ཨ་དང་ལུས་པོ་ག་ཧ་ཅང་དུ་ཁེ་ཐོན་པོ་དེ་རག་དོ་མོ་རུ་སིང་ཉེ་ན་ད། རྒྱལ་ཆེན་ག་ཡ་ལ་ཉེ་ན་ད། མིག་ལུས་པོ་ཅིག་ག་ཅིག་ད་སིང་ཉེ་ན་ད། མེན་མེན་ཨ་དང་ཕི་ཀ་གཏོང་ཅིག་གི་ད། ཤག་གོ་སིང་ལ་ད་སི་ཀིན་ནམ་པ་ཕེག་ནང་ཟེར་ཅིག་ཧ་ལམ་དེ་ཡོད་བཀག་ཉོ་ཅིག་གི་ཅིག་གསོད་དེ་གཏོང་ལ་ནེ་ང་ཅིག་དོན་ལྔ་སྣོད་དྲུག་ཉེ་དེ་རྣམས་ད་གཙོ་ཨོར་གན་སི། ཨོར་གན་པ་ནང་ཅིག་རེས་དེ་གོ་སུ་མེད་རེད། ཨོར་གན་པ་ནང་རེས་ཅིག་ག་ཞིག་དྲག་ཏག་ག་ཞིག་རོ་དུ་ལོ་ཉེ་ན་ཅིག་པས་སེན་ཏེ། ཆུ་ཚོད་8་སྟེང་དུ། ཞུགས་བྱས་ཅིག་སྣང་ལེན་ཆུ་ཚོད་4་ནི་ལེན་པོ་བྱས་ཅིག་དྲག་ཏག་ང་འདོད་དེ་ཅིག་པེ་ཤ་ཨོར་གན་སི་བྱ་ཅིག་རེས་དྲག་ཏག་དྲག་ཏག་ང་འདོད་དེ་ད་ངལ་གསོ་ངེ་ནས་ད་རེས་ངེ་ནས་ཐང་ཆད་དུ་ཅིག་ད་ངལ་གསོ་ཅིག་ཉིན་མོ་རང་ཅིག་ཨུམ་ཅག་ངལ་གསོ་སོ་ང་འདོད་དེ་ཅིག་རེས་དྲག་ཏག་ཨོ་ཅེ་རོ་དུ་འབུར་ཉེ་ཨོ་ཅིག་ག་སྟེང་ཉེ་སོ་ཅིག་ག་དང་གོ་མ་ཉེ་ཨོ་ཅིག་ཧ་ཅང་དུ་ཁེ་ཐོན་པོ་དེ་འབུར་ཉེ་བེ་རག་སིང་ངེ་ན་བེ་རག་ནི་བེར་ཤ་རེས་མོ་ན་ན་ཅིག་བེར་ཁ་ཤི་ན་ཅིག་24་ཨ་ཝར་སི་ང་འདོད་དེ་ལས་ཀ་ཡག་ཆུ་ཚོད་ཁ་ལི་བི་ལི་ང་འདོད་དེ་ལས་ཀ་ཡག་སོ་ན་ཅིག་ཟེག་ལ་ཅིག་བེར་ཡ་ཐང་ཆད་ཀྱ་ཅིག་ཨ་དང་ལུས་པོ་ག་ཁོ་ར་ཡི་མེད་རེད། བེར་བ་ན་ཅིག་ཨ་དང་ལུས་པོ་ཅིག་གཙོ་བོ་ཅིག་བེར་བ་ན་ཅིག་སྟེང་ཡག་སེ་ཨ་དང་ཅིག་ཚོ་ན་ཡ་འདྲ་ག་ཡ་ན་ཡ་འདྲ་སུ་ན་ཡ་འདྲ་སི་ཡ་ན་ཅིག་བེ་ཤ་སྟེང་ཡག་སེ་ཨ་དང་སུག་སུག་ནོ་མེད་རེད། འོ་ཅིག་སེ་ཅིག་གོ་མ་ཉོ་ཅིག་གེ་དོན་པོ་དེ་ཡིན་པ་ངས་ཞུས་ཀྱིན་དེ་ཤི་ངས་ཡོད་ཚུགས་ཡ་ཅིག་གོ་མ་སྐོར་ག་ཅིག་སེན་ཏིས་ནང་སེ་ག་ཡ་སོང་ནས་བསམ་ཅིག་ང་རང་ཅིག་གསོ་བ་རིག་པ་གཞུང་པ་དང་མཁས་པ་ནང་སེ་ག་ཡ་སོང་ནས་བསམ་འུ་ཚུགས་སྐོར་ག་ཧ་ལམ་དེ་བྲི་ཡ་གི་འུ་ནོ། འོ་ཅིག་སེ་ཅིག་ང་ནང་སེ་ཅིག་ད་སིང་ལ་ད་དོ་ན་ཡ་ཡོར་དེ་ཡག་པོ་ཉེ་ཞུས་ཀྱིན་ད་གོ་མ་ཉོ་ཅིག་སྐོར་ག་གཙོ་གཙོ་རྒྱུ་མཚན་སིང་ལ་ད་གོ་མ་སྐྱིད་པོ་ཡ་ཡག་སེ་སིང་ལ་ད་གོ་མ་སྐྱིད་པོ་ཡ་མ་ཐོན། སིང་ལ་ད་གོ་མ་སྐྱིད་པོ་མ་ར་ན་ག་ཡ་ལ་ཡིན་ན་སོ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 ་གོ་ལུས་པོ་ག་རྟགས་མཚན་ཟི་ར་གི་ལ་ཡིན་ན། སེན་ཏིས་ནང་སེ་ཉེ་དུམ་ངར་བོད་པག་མཁས་པ་ནང་སེ་ཉེ་དུམ་ཅིག་བོད་པག་ཌོག་ཊར་ནང་སེ་ཉེ་དུམ་བོར་ཉེ་ཞུས་ཡིན་སིང་ཡིན་ན་ད་རྟགས་མཚན་ག་ཡ་སྟོན་དུ་རུང་ཡིན་ན། སེམས་སྐྱིད་པོ་མུ་ནུ། ལུས་སྐྱིད་པོ་མུ་ནུ་རོ་དུམ་བོར་ཉེ་མ་ཚད་དུ་སེམས་ཅིག་ཚིགས་སུ་ཡ་ཁོང་ཚིགས་སུ་ལ་རོ་དུམ་བོར་ཉེ་ནོས་ཅེ་ཅིག་ལས་ཀ་ཟི་ཡ་ན་ཡ་ཅིག་རང་སེ་ཌའུཊ་རེ་ཟུག་ཡ་ཅིག་ཐེ་ཚོམ་ཐེ་ཚོམ་ཟ་སེ་བྱ་བ་གང་བྱེད་ཀྱང་ཐེ་ཚོམ་ཟ་ཉེ་ལས་ཀ་ཟི་ཡ་ཏིང་ནས་ན་ཅིག་རང་སེ་ཅིག་སིང་ལ་ད། སིང་ལ་ཌའུཊ་རེ་ཡ་ཅིག་དོགས་པ་སེ་སུ་དུམ་བོར་ཉེ་གསུམ་ཅེ་ཅིག་ས་ཆ་ག་ཅེ་ག་ན་ཡ་ཅིག་ས་ཐིག་ག་ཟུག་མ་དེ་ཡ་མཚམས་མཚམས་ཡ་ཐོར་གེ་ཚུར་གེ་རོ་དུམ་བོར་ཉེ་ནོས་ཅེ་སིང་ཡིན་ན་ཅིག་གོག་དེ་ནས་སྐེད་པ་ཀྲེང་ཅིག་ཨ་དང་འུ་ཐུ་སུ་སིང་ཁྲེད་ཀྲེང་ཅིག་མེ་ལོང་རབ་རིབ་ཡག་ཅིག་ཐང་ཆད་ཧ་ལམ་དེ་ག་ནས་ཐང་ཆད་ཅིག་ནད་ལབ་ནང་བིང་བིང་ཡག་ཅིག་འུ་ཐུ་སུ་གོག་དེ་ནས་འུ་ཐུ་སུ་ཡག་ཅིག་ཨོ་ཡ་རོ་དུམ་བོར་ཉེ་ཞུས་ཀྱིན་གཙོ་གཙོ་ང་དེ་འདི་ཡིན་ཅིག་གོ་མ་དུས་ཡག་ཐུས་མ་ཐག་སུ་གུ་ཨ་དང་ལུས་པོ་ག་སྐྱོན་ཟི་རོ་དུ་ཡིན་ན་ད་ནུབ་སྟེ་ད་མར་ཡང་ང་ད་ན་ཉོང་ཆུ་ཚོད་8་སྟེང་དུ་ཞུ་ནིང་ཅིག་བླི་ནིང་ལན་བུ་ཅེ་ག་ང་ཐོན་དེ་ཅིག་གོ་མ་ཐུས་ན་དྲག་ཏག་དྲག་ཏག་ཡིན་བོར་ཉེ་ནི་གོ་མ་མ་ཉན་ན་ཅིག་མ་ཉན་ན་ཟི་རོ་དུ་ཡིན་ན། ཉིན་པར་གཉིད་ཁུག་པ། ནི་ཉན་དེ་ཧ་ལམ་དེ་ཅིག་སློབ་དེ་དེ་ཉན་མ་ཡང་ཅིག་ཉན་དེ་གོ་མ་རེད། ཅིག་ཉན་དེ་ཅིག་ལྐོག་རེད་ལྐོག་ནས་ཡང་ར་སུ་ཉན་ང་རྒྱུ་མཚན་གནང་ཤ་དུ་ང་དེ་པི་ལི་ག་རང་ཅིག་མ་ཚད་དུ་ཅིག་ཉན་དེ་གོ་མ་རེད་ཡ་ཉན་དེ་ཉན་ན་ཅིག་ང་ར་གསོ་བ་རིག་པ་གཞུང་ནས་འགའ་ཡ་ཟེར་སོང་ན་ཉིན་པ་གཉིད་ལུ་སྣུམ་བཙིར་གྱུར་བ་ཕན། ཉན་དེ་ཉན་ཡིན་ན་ཅིག་རང་ལུས་པོ་ག་སྣུམ་ར་ཡིག་གླིང་ཅིག་ལུས་པོ་ཅིག་ཧ་ལམ་དེ་ར་ཡིམ་ཤིན་ལྟར་ཡང་ཅིག་གཞན་དུ་གཉིད་གཉིད་བད་ཀྱི་སྐྱེ་ཅིང་གྲང་ངེ། ད་གོ་མ་ཧ་ལམ་དེ། ད་སྣོབས་དེ་གོ་མ་མ་རེད་སོ་ནས་ན་ཉན་དེ་ཧ་ལམ་མ་ལམ་དེ་ཐོས་གོ་སུམ་ཤིན་ད་ཅིག་ཧ་ལམ་དེ་ཐོས་གོ་སུམ་ཉན་ཡིན་ན་ཡང་ཅིག་ཨུམ་སེ་ཟིག་ཟིག་ར་ཡིག་ལ་ཡིན་ན་རང་ལུས་པོ་ག་བད་ཀན་གྱི་ན་ཚ་ཉིག་དེ་ཀག་ན་ཚ་ཉིག་དེ་ནང་བོར་ཨུམ་ལོག་ན་ཚ་སྐྱེ་དོན་བོར་ཉན་ཡང་ཅིག་བ་ནང་ཀྲེང་ཅིག་ལུས་པོ་ཀྲེང་བ་ཡ་རོ་དོན་བོར་ཉན་ཡང་ཞུས་ཡིན། མ་ཚད་དུ་ཅིག་ཉན་དེ་གོ་མ་དང་ད་སེན་དེ་གོ་མ་དེའུ་ཡང་མུ་དེའུ་ཅིག་བོན་དེ་སུ་ཨུད་མེ་ན་སི་ནམ་ཞིང་ལ་ད་ཨ་དང་ཟེར་ད་ཤེད་ཅིག་རྐང་བཙུགས་ནས་གོ་མ་ཐུས་མ་ད་ཨ་ཡོད་ན་ཅིག་རང་ལུས་པོ་དོན་ལྔ་སྣོད་དྲུག་ག་ཅིག་ཀོ་ཐུང་ངུ་ནི་པི་ལི་ག་རང་ཡིན་པོ་ཨུ་ཅིག་སེ་ཅིག་ཨུ་མུ་ཀེན་ཉག་སེ་ཅིག་སི་ར་དུ་ཡིན་ན་སེམས་གོ་ན་ཚ་ཚབ་ཐོན་མོ་རོ་དུ་མོ་ངི་ཟིང་ཡིན་ན་བི་ན་གོ་མ་སྐྱིད་པོ་ཡ་ཐུས་མ་ད་སུ་གོ་ཏེན་ཉག་སེ་སི་རང་ཤ་སྐྱོན་སི་རོ་དུ་ཡིན་ན་རླུང་རང་ལུས་པོ་གོ་རླུང་ངེ་གི་ནམ་ད་རླུང་ངེ་ཅིག་བ་ཡོད་ཉེ་ནམ་ཧིན་དི་ག་ཡིན་ན་ཅིག་ཨུམ་ལ་ཅིག་གཡོར་གཡོར་འཕེལ་ག་ཡག་ས་ཅིག་རང་སེ་ཅིག་གོང་ཚེ་ག་རྒྱུ་མཚན་ང་ཤེས་དུ་གོང་ཚེ་དུ་རུ་ཅིག་ཚིག་ཟུ་ཅིག་ཨུམ་ག་ལས་ཀ་སེ་ཡ་དེ་ནས་ན་དེ་བསམ་ན་ཨུམ་ལ་ང་དེ་སྐྱེ་ལ་གེ་དམ་ཡོད་དོར་དུས་ན་འུ་ཚོ་ཡིན་པོར་ཡིན་ཞིག་ཅིག་ག་དང་ཉལ་དང་ག་ཡ་ཉལ་འུ་ཚོ་ཡིན་ན་ད་ཡར་གན་རྐྱལ་ཡར་ས་སེ་ཡ་ད་ཤར་གྱ་ཡུལ་ཉེ་ཡུལ་གྱི་ཡག་སེ་ཉེ་ཅིག་ནམ་ཟླ་ལ་སྐྱེ་ཡག་སེ་རྒྱབ་སྐྱེ་ཡག་རྒྱབ་སྟོན་ཡག་སེ་ཉལ་ན། སྟན་ག་རྒྱབ་ཀྱི་ཡག་སེ་ཁབ་ཏུ་ཉལ་ཡིན་ན་རང་ཚེ་ཟེར་ཡག་ཡིན་ན། ལ་ནིང་སླེབས་ཁ་དང་ལད་པ་མོ་ཅིག་ཁྲག་གོ་ཁོར་ཡུག་ཨུམ་ལ་ནང་དེའུ་ཡ་གྱོན་དུ་འབུར་ཉལ་ཡིན་ན་ཡང་བེ་ཟེར་ཡག་ལ་ཡིན་ན། ཅིག་བེ་ཡིན་ན་ཡང་ཟེར་ཡག་ལ་ཡིན་ན། མིག་མོ་ཏི་ནོ་ནི་ཨུམ་ལ་ནང་དེ་ཨ་ཡ་ཉལ་ན་ཅིག་ཟེར་ཡག་ལ་ཡིན་ན་ནག་ང་དང་ཟེར་ཟིན་ལ་ད་ནག་ཏོར་སྔོར་བ་སྐྱེ་ཡ་དུ་མེད་རེད། སྔོར་བ་ཡ་དུ་ཤོ་ཉེ་ཨུམ་ལ་ང་དུ་སྐྱེ་ཡ་ཅིག་མ་ཚད་དུ་ཅིག་མ་ཚད་དུ་ཨུ་ཅིག་སྦུག་ཡར་མར་ལོང་སྐོར་ལྐོག་རོ་དུ་འབོར་ཉེ་ཅིག་མ་ཚད་དུ་ཅིག་མི་རྒྱག་པ་ཐི་མེད་ནུ་འབོར་མི་ཨུ་མ་ཏི་ཨུ་ཏ་ལ་ཉལ་ཁ་ན་ཅིག་ཨ་དང་ཏན་དེའུ་ཡ་མུ་ལུ་ནིང་ཅིག་ཀ་སྐྱེ་ཉག་སེ་ཅིག་ཁྲེད་ཁྲེང་ཅིག་ཡར་མར་ཅིག་ཁྱབ་ཁྲེང་ཨོ་ཡ་སེ་རོ་དུ་འབོར་ཉེ་ཤི་ཧིན་ཅིག་ཉལ་དང་བླི་ང་དུ་དེ་ནོ་མེ་ར་ཅིག་ཐི་ཨ་དང་སིང་ལོ་ད། མར་ཤི་ཁ་སྦུབ་ཀྱག་མུར། ཏན་ག་ཁ་སྦུབ་ཀྱག་ཅིག་མར་ཁ་སྦུབ་ཀྱག་ཉལ་ན་ཅིག་སིང་ལོ་ན་ཨ་དང་གོ། དོན་ལྔ་དོན་སྣོད་ལ་བཙིར་གནོན་ཐེབས་ཅིང་ད་ནི་ང་ཅིག་ཨོར་གན་ནང་ས་ཅིག་ནེབ་ཨུད་མེད་ན་ཅིག་ཡར་མར་སྦུག་ལོང་སྐོར་ཀོ་རེ་ཨུད་མེད་ན་ཅིག་ཨ་དང་སྐེད་པ་ནས་ང་འཇུ་བྱེད་མ་ལག་ངེ་ང་ན་ཟུག་ཡར་གི་སྐེད་པ་འཁོར་ག་ཤ་དུ་ནོ་འཇུ་བྱེད་མ་ལག་ངེ་འོ་དེ་ནོ་ཨུམ་ལ་ག་ཅིག་ཨ་ལེམ་དེ་སྐྱོན་ཐེབས་ཅིག་མ་ཚད་དུ་ཅིག་ཁྲག་ཁོར་ཡུག་ནི་དོ་དེ་ཡང་མ་གེ་སི་པེ་ཤལ་ཡང་དང་ཅིག་བ་ནི་ནི་ག་ཁྲག་ཁོར་ཡུག་དེ་ཡང་མ་གེ་ག་བསྟན་ཉག་སེ་ཅིག་ཨ་དང་ཨ་ག་ནིར་ཤོང་ཡོག་ཡ་ཅིག་བ་ག་སིང་ལ་ད་ཨུད་ཀ་ཅིག་མི་དགོས་ཡ་ཅིག་མ་ཚད་དུ་ཅིག་བ་ནང་སིང་ལ་ད། མདོར་བསྡུས་ན་ཅིག་གད་པོ་དུ་སོག་དུ་སོག་སྙིང་སི་དུ་སོག་གད་པོ་མོ་ཤོང་ན་ཡ་ཅིག་བ་ག་ཏེ་གུར་ཅིག་དེ་གད་པོ་ལ་གཏོང་ནོ་མོ་རེ་ཉེ། ཅིག་དེ་ཅིག་ཅིག་གསུམ་ཅིག་ཅིག་ནོས་གེ་ཚ་མེད་ད་གསུམ་ཅིག་ཅིག་ཨེ་སུ་ཉེ་བ་ཡིན་ན་ད་ཨུད་ཆོ་ད་ལ་ཨོ་ཡ་ཡ་ཉེ་ན་ཅིག་རང་ཞིག་སྐྱོན་ཟི་རོ་དུ་རུ་ཉེ་ན་ཕོ་བ་ཐུར་དུ་བསྟན་འགྲོ་བས་ཨ་ནི་ཨ་དང་གོ། སྐེད་པ་ཅིག་ཅིག་ཁེ་པ་གོ་ཁ་དེ་ནོ་མེད་ལ་ད་ཨ་དང་ཚུགས་མ་ཐུབ་ཅེས་ཟེར་ཡ་ཚ་སྐེད་པ་ནི་ཨ་དེ་དུ་ཨུམ་ལ་ཅིག་ཅིག་མར་ཨོ་ཡ་ཟེར་ཨ་དང་སྐེད་པ་ཅིག་ཨུ་ཅོ་ག་ནོ་རེ་ཚ་ཅིག་ཨོ་ཡ་ལ་ཉལ་དང་གོ་ཅིག་ཨུ་ཚུགས་མ་རུ་ཅིག་སྐེད་པ་ཁ་ཅིག་མུར་ལང་ངེ་དུ་ཡོད་ཚ་སྐེད་པ་ནི་ཨ་ནོ་གོ་སྟོབས་ཅེ་ན་ངམ་ཅིག་སིང་ལ་ད་ཡར་ཁག་མར་ཤོང་ཡོད་ནི་ཅིག་ཨུ་ཚུགས་མར་ལོག་ར་ཡོད་ག་ཅང་སི་ནོ་འབོར་ཉེ་ཅིག་མ་ཚད་དུ་ཅིག་མ་ཚད་དུ་ཟིང་ཉེ་ན་ཅིག་ཅིག་ལ་ཨུ་ཅོག་ཨུ་ཅོག་ག་ཉེ་ན་ཅིག་ཡོར་ཉེ་ཧ་ན་ཅིག་ཨུ་ལ་ག་ནང་ཀྲེང་ཨུ་ཚུ་ཡར་མ་ཅིག་ཁྲ་ནང་དུས་ཡར་མུ་རྒྱུན་ཅིག་ཨོ་ཡ་གེ་རོ་དུམ་བུ་རུ་ཉེ་ཞུ་ཡིན། མ་ཚད་དུ་ཅིག་ད་ནོ་ཟིང་ཉེ་ན། གཞུག་གཡས་ངོས་བཙིར་གནོན་ཐེབས་པའི་ཡན་ལག་གཙོ་བོ་ནི་ན་ཟུག་བྱེད་ས་ནི་ཡ། དེ་ལག་ནང་དེ་ནང་ཅིག་ཀྲེང་ཡོད་ནི་ཅིག་ཨུ་ཚུ་ལེ་མི་ནང་ཀྲེང་ཡོད་ག་ཅིག་ཅང་སིས་ནོ་བུ་རུ་ཉེ་ཅིག་ གཞོགས་གཡོན་ངོས་ཕྱོགས་ཀྱི་ནང་དང་ཡོད་མ་ད་ལ་ཉལ་ན་ཅིག་ཟི་ར་ཡོད་ན་ཉལ་ན་ཟས་སོགས་ཕྱིར་ཐོན་པའི་དཀའ་བ་དང་སྟོབས་ཆེ་ཟི་ས་སྟེང་ནས་ན་ཅིག་ཕི་གི་ཉིན། ཉིན་ཞིག་ལུས་རྟེན་དང་ཉིན་ཐ་ཡི་ནང་དེ་ནང་ལམ་ནི་ལྐོག་རོ་དུམ་བུ་རུ་ཉལ་མ་ཚད་དུ་ཅིག་སྙིང་གི་ནང་དང་ད་སྙིང་ཅིག་ཨ་ཅེ་ནོ་ལ་ཉིན་ཨུ་ཅོག་ག་ནོ་མེ་རེ་ཨུ་ཅོག་ག་ཨེ་ཉལ་གོ་ལེ་ཅིག་སིང་གི་ནང་ལ་སེ་རྒྱབ་རྒྱུམ་ཅིག་ཨ་དང་བྱང་ཁོག་སྟོད་ཨེ་སིང་ལ་ད། གཡས་དང་གཡོན་གཉིས་དང་བྱང་ཁོག་གཉིས་ནང་དུ་དབུ་བཅུ་ནི་བྱང་ཁོག་ཅེ་སི་ཉེ་དུ་མེད་ར་ཅེ་སི། ལེབ། རའིཊ་ལེབ། དབུ་ཚིག་གི་གཅིག་དབུ་ཚིག་ནེ་ང་གཅིག་ཨ་དང་། སིང་ལ་ད་གློ་བ་གཉིས་ཀྱི་ནང་མོ་ཨུམ་ལ་སི་གཅིག་ད་ཨུམ་ནེ་ནི་ང་དང་དབུ་ཚིག་ནེ་གོ་གཅིག་བྱང་ཁོག་ཨུམ་ད་ཅེ་སི་གཅིག་གི་ཡག་ས་གཅིག་སྙིང་ག་ནན་གཅིག་སྙིང་རྩི་ནོན་དེ་ཡག་ས་སྦུག་ལོང་གི་ཀོ་རེ་དབུ་མེད་ན་གཅིག་ཡར་མ་ཁྲག་གི་ཁོར་ཡུག་དུས་ཡག་གི་མ་དེ་མ་ཚད་དུ་གཅིག་ཟིན་ལ། ཁྲག་ཁོར་ཡུག་དེའུ་ག་གེ་མ་དེ་ག་ཁྱེད་ཡ་སེ་ཅིག་ཨ་དང་ལུས་པོ་ག་ཅིག་ན་ཚ་འོང་ཡོད་ནི་ཅིག་ལུས་པོ་ཅིག་ཀོ་རེ་ག་ཅིག་ཅང་སི་ནམ་བོ་རིང་ཉེ་འོ་ཅིག་སེ་ཅིག་དུས་ག་ཤི་ཡིན་དིང་ནས་ན་ཅིག་ཉལ་གོ་ག་ཉིན་གོ་སུ་ཉིན་ན་ས་ཆ་ཐིག་ལྟར་ལ་མ་ཉལ་ཡ་སེ་ཅིག་ཨོ་ཡ་ཉལ་དིང་ཉལ་ན་བུ་ལི་ནིང་ཅིག་ཉལ་དང་དྲག་ཐག་ཐག་ཤི་ད་ཉལ་ཅིག་ཨོ་ཡ་ཉལ་འོ་ཅིག་ཙེ་ག་ཅིག་ཐོར་ཉལ། ཅིག་ཚུར་ཉལ། ཅིག་མར་ཁ་སྦུབ་ཀྱག་སུ་མེད་ན་ཅིག་རྩ་ནས་ཉལ་ཡིག་མུ་ནུ་འབུར་ཉལ་ཤེས་ཀྱིན། ཅིག་སྒོར་མོ་ཅིག་གིས་ཅིག་སྒོར་མོ་ཅིག་ཨ་དང་ལུས་པོ་ནས་རྒྱས་དོན་མོ་ག་དེ་ཡིན་ན། ད་ཡིན་གཅིག་མིན་གཅིག་སྒོར་མོ་ཆུ་ཚོད་9་ཐུག་གོ་སུ་ཡིན་ན་ཆུ་ཚོད་2་ནས་8། ཉུང་མཐའ་ལ་ཆུ་ཚོད་9་རོ་ད་ཡིན་གཅིག་མིན་གཅིག་ཐུག་གོ་སུ་འབུར་ཉལ་ཤེས་ཀྱིན། དེ་ནི་མུ་དེ་ན་ཅིག་ད་ང་ཡི་ཉེ་བོ་ང་དེ་ན་ཚ་གཡོར་གཡོར་དེ་ཤོང་དོ་མ་ཚ་དོ་ཅིག་ཟིན་ལ་ད་འུ་ཚོ་མི་དར་མ་ནང་བཞིན་ཡིན་ད་རེད་ཅིག་ཟེར་ཅིག་མི་རྒད་པོ་ནང་ཡིན་དེ་ནས་ན་ཆུ་ཚོད་8་དེ་འདུག་ཅིག་ཨ་ནུ་ཆག་པ་ནང་འདི་ནང་ཡིན་དེ་ནས་ན་ཆུ་ཚོད་1་ནས་1་དེ་བུད་ཁ་ཅིག་ངས་འོ་སོ་བརྒྱད་དེ་མེད་མེད་སྒོར་མོ་གཅིག་གིས་ཅིག་བུ་ཚ་དི་མག་རྣམ་དག་ར་ཡིག་ནས་ཅིག་ཟི་ནམ་རྣམ་དག་ར་ཡིག་ལུས་པོ་རྣམ་དག་ར་ཡིག་ག་ཡ་ཅིག་བུ་ཚ་ནང་བཞིན་ཕན་ཐོགས་དུམ་བུར་ཉེ་མ་ཚད་དུ་ཅིག་བུ་ཚ་ཡུར་བཟོ་ཡུར་ནས་ཏིང་ག་ཡ་ཧ་ཅ་དུ་ཕན་ཐོགས་དུམ་བུར་ཉེ་ཟིན་ཡིན་ན་ཨོར་གན་སི་ནང་བཞིན་རེས་ཐབས་ཅིག་ཨ་དང་། ཀླད་པ་ཡིན་ན་ད་དང་ཟིན་ལོ་ད་ཀླད་པ་ཤ་ཅིག་རེས་ཐབས་རྒྱག་ཟེར་ཅིག་དཔེར་ཤ་ཅིག་ནས་ང་ལས་ཀ་ཡ་ཡིག་ནས་ཅིག་ཨུམ་ཡ་ཡིག་ག་ཅིག་དེ་ཤེས་རོ་དུམ་བུར་ཉེ་ཞུས་ཁིན་ཅིག་ང་ཡོད་ཚོ་ནས་ང་ཅིག་འོ་ཀུ་ཚོ་ཅིག་གོ་མ་སྐོར་ག་དོར་དུས་ང་འདོད་དེ་ཧིན་གོ་མ་སྐོར་ག་ཅིག་གེ་དྲ་གེ་ཞིང་གེ་པ་ཞུས་དགོས་ན་ཅིག་ཧ་ཆ་དུ་གཡོར་དུས་ནོ་མོར་ཉེ་སེན་ཏིས་ནང་སེ་ཧ་ཆ་དུ་ད་ནང་སོ་སོ་སོ་ཡག་སེ་ནོམ་པླིག་ཡག་སེ་ནོམ་ཅིག་མདོར་བསྡུས་ང་འདོད་ཡིན་ན་ཅིག་གེ་དོན་ཤེས་དོན་ཤེས་ང་འདོད་དེ་འདི་འདི་ཡིན་ཉེ་ཅིག་ད་གོ་མ་མ་བཏང་ན་ཅིག་ད་རང་ལུས་པོ་ཁ་ཀོ་རོ་དུམ་ཞུ་བ་ཉེ་ཞུ་ཡིན། འོ་ཅིག་ཟེར་ཅིག་གོ་མ་ཉོ་ཅིག་གེ་དོན་མེད་གང་ཟེར་ཅིག་གོ་མ་ཁ་གོ་མ་ཐུ་ཡུག་ཅིག་ཅིག་སི་ལི་པིང་ཡ་ཡིག་ཅིག་ཅིག་དེའུ་ཡ་བསམ་བློ་གཏོང་ཡག་ས་མ་ཡིན་ན་ཨ་ད་དེ་གའི་ཚ་ཚད་ཅིག་ཀོ་ནོ་མི་ཉེ་འོ་ཅིག་ཅབ་ཐི་མེན་ཅབ་ནེ་མེན་ཅབ་གསུམ་མེན་ཅིག་རང་ཨོར་གན་སི་ག་ཅིག་ན་ཚ་གཏོང་ཅིག་དང་ཀེན་སེལ་ཉེ་ལ་ཨུམ་ག་གན་ཆུ་ཅིག་འོ་ཅིག་ཀིཌ་ནི་ཕེལ་གན་ཆུ་ཉེ་ལ་ཨུམ་ག་ཕེ་ཊི་ལི་ཝར་ཤོང་ནི་ཤོ་ཉེ་ལ་ཅིག་ཕོ་ཨར་སལ་ཤོང་ནི་ཤོ་ཉེ་ལ་ཕོ་ཡིན་ན་དང་སྐྱེས་པ་ཨར་སལ་ཤོང་ནི་ཤོ་ཉེ་ལ་ཁྲེད་ཀྲང་ནི་ཤོ་ཉེ་ལ་ཅིག་འགོག་དེ་ནས་དེར་ཉེ་ལ་ན་ང་མོ་ཅིག་ཕེ་ཤ་ང་ཚོ་དེ་གོ་མ་དེ་ཡག་སེ་མུ་དེ་ག་བསྟན་ཡག་སེ་ཤོང་ནོ་མོ་ར་ཉེ་ཤེས་ཡིན། འོ་ཡ་ད་ཤི་འཛུམ་དེ་ཡིན། བཀྲ་ཤིས་བདེ་ལེགས། མ་པ།